ཡིན་འདུག་ད་ང་ཚོ་ད་ཆོ་རོ་ཚང་མ་དེ་རྒྱབ་ལོགས་དེ་ཡོད། ད་གནམ་འདི་རེལ་ཝེ་སི་ཊེ་ཤན་ལ་སྒུག་བསྡད་ཡོད། ད་མཚན་གཉིས་འགྲོ་དགོས་འདུག་ཉི་མ་གཅིག་མཚན་གཉིས་འགྲོ་དགོས་འདུག་ཨ་ནི་འདི་རྗེས་ང་ཚོ་ལྷ་ས་སླེབས་ཀྱི་རེད། ཨ་ནི་ཚང་མ་ལོ་ཨེག་སའི་ཊེཌ་འདུག་ཚང་མ་ལོ་ཨི་མོ་ཤི་ནལ་ཡིན་འདུག་ད་let's see how it will go ར། ཨ་ནི་ཚང་མ་ལོ་ལ་སྨོན་ལམ་ཡོད་དོ་ལགས་སེ། ཨ་ནི་ངེད་ཀྱི་བརྙན་ཐུང་རོབ་ཅིག་བཟོས་གོ། ང་ཚོ་འདི་རེ་ལི་བུ་གི་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད་ལགས་སེ། ད་ང་ཚོ་གནམ་གཤིས་དཔེ་ཚ་བོ་ཚ་བོ་འདུག་ཨ་ངེད་ཀྱི་དེ་ག་དུས་བརྙན་ཐུང་བཟོས་དུས་ག་ལ་ཊིབ་འདི་འདྲའི་ཏིས་ཏིས་བྱེད་རྒྱུ་ག་རེ་བྱེད་ན་ཡག་པོ་ཡོད་རེད། ཅ་ལག་ག་རེ་ཉོས་ན་ཡག་པོ་ཡོད་རེད་ལབ་ཡ་འདི་ཚོ་ར་ངས་ཤེར་བྱེད་དགོས། མ་འོངས་པ་རྣམ་པ་ཚོ་ཕེབས་པ་ཡིན་ན་ཨ་ནི་ཕན་ཐོགས་ཀྱི་རེད་བསམ་ནས་ལགས་སེ། ཨ་མཇལ་ཡོད། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། Oh, thank you so much. 谢谢，谢谢。དེ་ང་ཚོ་ལྷ་ས་འགྲོ་ཡ་རེད་དོ། Bye bye. Thank you, thank you, thank you. Welcome to China. Oh, thank you, thank you. ད་ང་ཚོ་ལྷ་ས་འགྲོ་ཡ་རེད་དོ། ཚང་མ་ལོ་དེ་གཟིགས་རོགས་གནང་ལྷན་རྒྱས། བོད་ལ་འགྲོ། བོད་ལ་འགྲོ། ད་བོད་ལ་འགྲོ་ཡ་རེད་དོ། རེལ་ཝེ་སི་ཊེ་ཤན་དེ། ད་ང་ཚོ་དེ་བོད་ལ་འགྲོ་ཡ་ཡིན་དོ། ལྷ་ས་འགྲོ་ཡ་ཡིན་དོ། ང་ཚོ་དེ་གུ་རུབ་ཚང་མ་དེ་ད་ལྷ་ས་འགྲོ་ཡ་ཡིན་དོ། Garbage, garbage. ཨོ། ད་ང་ཚོ་ལྷ་ས་འགྲོ་ཡ་རེད་དོ། Have a safe journey ཚང་མ་ལོ། དེ་རེལ་ཝེ་སི་ཊེ་ཤན་ལ་སི་ཀུ་རི་ཊི་ཅེག་བྱེད་ཀྱི་བསྡད་ཤག་ང་ཚོ་གུ་རུབ་དེ་ཚོ་ད་ལྟ་སྒུག་བསྡད་ཡོད། ཨེ་སི་ད་འདུག་ར་ཡང་ཡ་ཡོད་ཚ་བོ་ཚ་བོ་འདུག་ཨ་ཡོ་ད་དེ་འདྲ་རེད་ཤག་དེ་རེལ་ཝེ་སི་ཊེ་ཤན་དཔེ་ཆེན་པོ་འདུག་ཨ་ནི་ཆུ་བཏུང་ས་སྟབས་ཡག་ནས་ག་པར་འགྲོ་ན་ཆུ་ཚ་བོ་ཚ་བོ་བཏུང་ས་དེ་འདྲ་འདུག་ར། དེ་ཡག་པོ་འདུག་ཐུག་པ་པེ་ཀེ་ཐུག་པ་དང་དེ་འདྲ་བཙོང་ཡ་འདུག་ག་པར་འགྲོ་ན་ད་པེ་ཀེ་ཐུག་པ་དེ་དཔེ་དེ་ཅིག་འདུག་ད་ཅ་ལག་སྔོན་འགྲོ་རྒྱག་བསྡད་ཤག་ད་ང་ཚོ་ཅ་ལག་དེ། ད་ང་ཚོ་ཅ་ལག་དེ་ད་ང་ཚོ་དེ་སྒུག་བསྡད་ཡོད་དོ། རོགས་པ་དེ་ཚོ་ཚང་མ་ང་ཚོ་ཊརན་བའི་ཊརན་གསང་སྤྱོད་འགྲོ་ཡ་རེད། ང་ཚོ་དེ་ཅ་ལག་བཀྲུས་བསྡད་ཡོད་ལགས་སེ། ཕེ་ཕེ་ཕེ། ད་ང་ཚོ་ཡང་པཱས་པོར་བསྡུས་སོང་། བོད་ལ་ཕེབས་དུས་སྐབས་ལ་ར། སྤྱིར་བཏང་རྒྱ་ནག་ལ་ག་པར་ཡིན་ན་པཱས་པོར་གཟུགས་པོ་ལ་འཁྱེར་གྱི་བ་བསྡད་དགོས་འདུག་པཱས་པོར་དཔེ་མང་པོ་ཅེག་བྱེད་ཀྱི་འདུག་ད་ང་ཚོ་དེ་VIP་ལའིན་ལ་བསྡད་དེ་ང་ཚོ་ལ་སྐར་མ་40་སྔོན་ལ་བཏང་དགོས་གསུང་གི་འདུག་ད་ང་ཚོ་དེ་ལའིན་ལ་བསྡད་དེ་ཡོད། Thank you. We had a great time. ད་ཁོ་ང་ཚོ་གའིཌ་རེད། དཔེ་ཡག་པོ་བྱས་སོང་། Thank you, thank you. ང་ཚོ་ཚང་མ་དངོས་གནས་ཀར་འདྲ་བོ་དང་དེ་ཆེ་རེད། Anyone else? I just want to take a photo of someone. Thank you. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་འདི་ག་ལ་ད་ཕེ་རེ་ཌི། ཚང་མ་ལ་གིཕ་རེ་རེ་ཁྱེར་སླེབས་འདུག་དེ་ཁོ་ང་ཚོ་ལ་པན་ཌ་ཡེ། ཞེ་སྡང་ནོར་འགྲོ་ར། དེ། དེ་ཕེ་རེ་ཌི་གི་རྔན་པ་ང་ཚོ་ལ་པན་ཌ། ཚང་མ་ལ་ལ་ཡེ། རེ་རེ་ཤ་ང་ཚོ་ག་ཅི་ཀེ་བིན་རེ་རེ་བྱས་ར། ཨ་ནི་མི་བཞི་བཞི་བསྡད་ཡ་རེད་འདུག་འདི། འདི་འདྲ་རེད་ཤག་ངས་ཁྱོད་ཀྱི་འདི་ག་ལ་ཏུམ་འདི་ཚོ་གཙང་རེ་རེ་འདུག་འདི་ཡི་ཙི་དང་པེ་པར་ཊ་ཝལ་དང་ཚང་མ་འདུག་ཨེ་སི་རེད་ཤག་བཱ་ཐུམ་ཡག་པོ་འདུག་གསང་སྤྱོད་འདི་ཚོ་དཔེ་ཡག་པོ་འདུག་འདི་གཟིགས་དང་། ཨ་ནི་འདི་ཕ་ལ་ཤི་རེད་འདུག་མི་མང་ཞིག་མཁྱེན་གྱི་མེད་ས་རེད། ཞོགས་ཀས་ང་ཡོད་གསང་སྤྱོད་ཚང་མ་ལ་འགྲོ་ཡིན་པ། ཕ་ལ་ཤི་ཡིན་པ། ཁེངས་བསྡད་ཤག་འདི་གང་ས་ལ་སན་ཇུ་གཡོན་གང་ས་ཁེངས་བསྡད་འདུག་འདི་ཕ་ལ་ཤི་བྱས་འདུག་ད་ལྷན་རྒྱས་གཞུག་མ་དེ་རེ་ལི་སྐྱིད་མདོག་ཁ་པོ་འདུག་ད་དེ་ཟུར་ཟུར་དུ་ངལ་གསོ་རྒྱག་ས་འདུག་ང་ཏིས་བསྡད་བསྡད་ཡ་ཡིན་པ། ཨ་ནི་བུ་དེ་རུམ་ནས་ལྷན་རྒྱས་གཟིགས་སོང་། ཡང་བསྐྱར་ངེད་ཀྱིས་རོབ་ཅིག་སྟོན་གོ། པཱ་ལགས་ཁ་འདོན་གནང་བཞུགས་ཤག་བཞུགས་ས་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་འདི་ནས་ཕར་ཕེབས་ར། ཨ་ནི་ངེད་ཀྱི་ཡང་བསྐྱར་གཞན་པ་འདི་ལ་ཕ་ལ་ཤི་ཞིག་སྟོན་པ། འདི་སན་ཇུ་འདི་དཔེ་ཆེན་པོ་འདུག་ར། ཨ་ནི་དེ་བ་དེ་ལྗང་གུ་འདི་ཕ་ལ་ཤི་རེད་དེ། འདི་བ་དེ་ཕ་ལ་ཤི་ལ་ནི་བྲིས་ཤག་ཨ་ནི་ཕ་ལ་ཤི་དཔེ་ཡག་པོ་འགྲོ་གི་འདུག་དེ། གདོང་པ་བཀྲུ་ས་དེ་འདུག་ཞེས་ར། ཨ་ནི་ང་དེ་ནང་འཇམ་གྱོན་དེ་དོ། དེ་ནས་ཕར་ཚང་མ་མི་དེ་ཚོ་དེ་ནས་ཕར་ལོ་ཀལ་འགྲོ་གི་རེད་ཤག་ང་ཚོ་དེ་ཨེ་སི་ཡོད་གི་དེ་རེད་འདུག་ཨེ་སི་ཡོད་གི་དེ་གཙང་མ་འདུག་ཨ་ནི་སྒོ་རྒྱག་འདུག་ཨ་ནི་དེ་ཆུ་ཚ་པོ་བཟོ་ས་བྱས་ར། ད་དེ་ནས་ཕར་དེ་ར་ཕར་སི་ཊི་ཀ་ལ་སི་དང་ཁོང་ཚོ་བརྩི་གི་དེ་ད་དམིགས་བསལ་ལ་ནི་དེ་གདན་བཏིང་འདུག་ར། ཨ་ནི་གཙང་མ་འདུག་ཨ་ནི་ཀེ་བིན་དེ་ཚོ་སྦུག་ནས་ལོག་བྱས་འདུག་དེ་འདྲ་རེད་ཤག་ཨ་ནི་ལོག་ཕར་ཚུར་འགྲོ་ཆོག་གི་འདུག་ང་ཚོ་འབྲས་ཀྱི་འོ་རྩམ་བཙོང་ཡ་འདུག་ཨ་ནི་འདི་ཉོས་ཡིན། ད་ང་ཚོ་རེ་ལི་སྦུག་ལ་འགྲོ་དུས་ཞོགས་ཀས་སྔ་པོ་ནས་གཉིད་སད་སོང་། པཱ་ལགས་ན་སྔ་པོ་བཞེངས་ཀྱི་ར། འདི་གི་ད་ཞོར་ལ་ལངས་ཚར་ལངས་ཡིན་པ། འདི་སི་ད་རྒྱབ་ལ་དེ། ང་ཚོ་དེ་རེ་ལི་སྦུག་ལ་ལྟད་མོ་ལྟ་དེ། འདི་སི་ད། My nephew. བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་། ཨ་ནི། འདི། ང་ཚོ་ངལ་གསོ་རྒྱབ་ནས་བསྡད་དེ་རེ་ལི་སྦུག་ལ། དེ་ད་ང་ཚོ་རེ་ལི་སྦུག་ལ་སྐྱིད་པོ་ཞིག་ནས་བསྡད་བསྡད་འདུག་རེ་ལི་ཕྱི་ལོགས་ལ་བིའུ་ཟིག་རེད་ན་ལྷན་རྒྱས། འདི། པེ་ཅིང་ལ་ཡོང་རྒྱུ་པར་རྒྱབ་བསྡད་འདུག་དེ་བི་ཌིའོ། ད་དེ་དུས་ག་ལ་ང་ཚོ་ཕར་སི་ཊི་ཊའིམ་ཕེ་རེཌ་ཐུག་དུས་ག་ལ་རེད། ད་ང་ཚོ་གི་གའིཌ་དེ་སི་ད་ཕེ་རེཌ་དང་པོ་ཐུག་དུས་ག་ལ་རེད། སྙིང་རྗེ་ཁོ་དཔེ་ཡག་པོ་བྱས་སོང་ང་ཚོ་ལ། འོ་དེ་འདྲ་རེད་ད་ད། དེ་ང་ཚོ་པེ་ཅིང་ལ་འབྱོར་དུས་ག་ལ་པཱ་ལགས། སྙིང་རྗེ། ཕེ་རེཌ་དང་པོ་ཡོད་དུས་ག་ལ་གཞོན་ཤོས་དེ་གཞུག་གུ་ཏིས་རྒས་འདུག་ད་ང་ཚོ་འདི། འདི་རྒྱབ་ལོགས་དེ་བིའུ་གཟིགས་དང་ལྷན་རྒྱས། བསྟན་འཛིན་ནོར་བུ་གི་ཝའིཕ་གིས་བསྟན་འཛིན་ནོར་བུ་ཊེག་བྱེད་ཀྱི་འདུག་ག་པར་འདུག་ཨེ་ལབ་ནས། དེ་ཨེར་པོར་ཊི་འདུག་ལབ་ནས་ཐོན་འདུག་ད། དེ་ང་ཚོ་གི་ཀེ་བིན་ལབ་དགོས་ར། རེད། རྒྱབ་ལོགས་དེ་གཟིགས་དང་། དེ་བསྟན་འཛིན་ནོར་བུ་དང་པཱ་ལགས་ཨ་མ་ལགས་ཁོང་ཚོ་སྐྱིད་པོ་བྱས་ནས་ལྟད་མོ་ལྟ་བཞུགས་ཤག་དེ་ཁོང་ཚོ་དེ་ཁ་སང་ང་ཚོ་ཇ་ཡན་བུདྡྷ་མཇལ་ཁ་བཅར་ཡིན་པ་དེ་གི་བི་ཌིའོ་རེད་ཤག་དེ་རྒྱབ་ལོགས་དེ་སིན་གཟིགས་དང་། དེ་དེ་ང་ཚོ་ག་ཅི་རེད། ད་ང་ཚོ་རེ་ལི་བརྗེ་པོ་རྒྱག་དགོས་རེད་གསུང་གི་འདུག་ཨ་ནི་སུཊ་ཀེ་སི་ཚང་མ་བཏོན་ཤག་ད་ལྟ་ཆུ་ཚོད་4ནས་7 པ་ཟིན་རྒྱུ་རེད་ཤག་སྔ་དྲོ་བདེ་ལེགས། ལེ། ད་དངོས་གནས་སྐལ་བ་བཟང་སོང་། དེ་ཀོ་ཕི་འཐུང་གི་ཡོད། ལགས་སེ། ང་ཚོ་བོད་ལ་འགྲོ་ཡ་རེད། ལྷ་ས་ར། ལྷ་ས་འགྲོ་ཡ་རེད། ཁ་སང་ཚོ་བོད་ས་མཚམས་བོད་ས་ཆ་ཁ་ཤས་སུ་སླེབས་ཚར། ད་དམིགས་བསལ་རྒྱལ་རོང་ར། རྒྱལ་རོང་། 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 རྒྱལ་རོང་སླེབས། རྒྱལ་རོང་། རྒྱལ་རོང་དེ་ག་རེ། རྒྱལ་རོང་ནས་ཕེབས་མཁན་དེ་དེ་ད་ལྟ་ངལ་གསོ་སྐྱོན་བཞུགས་ཤག་དེ་བི་ཌིའོ་ལ་ཡོད་མ་རེད། རྒྱལ་རོང་ཟླ་བ། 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 ང་ཡིན། ང་ཡིན། རྒྱལ་རོང་ང་ཡིན། ང་ཡིན་དོ། སྡིག་ལགས་ཀྱིས་ཀོ་ཕི་བསྣམས་ཕེབས་ཤག་ཚང་མ་ལོ། དེ་གཞུག་མ་རྣམ་པ་ཚོ་ཕ་ནས་ཕེབས་མཁན་ཡིན་ན་འདི་ནེས་ཀེ་ཧྥེ། འདི་ཨིན་སི་ཊེན་ཊི་ཀོ་ཧྥི་དང་འདི་ཀོ་ཧྥི་མེཊ་འདི་དཔེ་ཕན་ཐོགས་པོ་འདུག་ད་ང་ཚོ་འདི་གཡག་གི་འདི་ཉོས་ཡིན་པ། འདི་ག་གར་དྲག་ཤག་ང་ཚོ་ལ། ཨ་ནི་འདི་ཡིན་གཅིག་མིན་གཅིག་བསྣམས་ཕེབས་དགོས་འདུག་རྣམ་པ་ཚོ་དེ་ཕེབས་མཁན་ཡིན་ན། སྙིང་རྗེ་སྡིག་ལགས་ཀྱིས་བསྣམས་ཕེབས་ད་ཚང་མ་ལ་ཤེ་རིང་གནང་གི་འདུག་ཨ་མ་ལགས་ག་འདྲ་བྱུང་སོང་ཁ་སང་། དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་དེ་ཁ་སང་ཊེ་རེན་སི་ཊེ་ཤན་གྱི་ཕྱི་ལོགས་ནས་བག་ལེབ་དེ་ཉོ་དགོས་འདུག་ལ། ལགས་སོ། ཨ་ནི་དེ་མཉམ་དུ་ལ་ད་ལྟ་འབྲས་ཐུག་ཉོ་ཡ་ཡོད་རེད། ཨ་ཕོ་རེ་ནས་ཨ་ནི་དེ་འདི་གཉིས་མཉམ་དུ་མཆོད་ན་ཡག་པོ་ཡོང་གི་རེད། ལགས་སེ། ཨ་ནི་ཆིབས་བསྒྱུར་ནི་ག་ཚོད་དགོས་ཀྱི་འདུག་ཨོ་ལུང་འདི་ལ་ས་ཆ་འདི་ལ་ཡག་ག་ཅིག་ལ་ར་ག་བ་ག་ས་ཆིབས་བསྒྱུར་ཡག་པོ་མཆོད་ཡ་འདུག་བ། ཇ་དམ་ཆུང་ཆུང་བསྣམས་ཕེབས་ན་དཀའ་ངལ་སྤུ་ཙམ་ཅིག་ཡོང་ས་མ་རེད། ཨ་ནི་ང་གཞན་པ་ཅིག་ཞུ་སྙིང་བྲོ་སོང་། དེ་ང་ད་ལྟ་ནང་འཇམ་མི་གོན་དེ་དུག་ལོག་ཡི་བརྗེད་མེད་བ། ཡ་ག་མི་འདུག་ཁྱད་པར་མི་འདུག་འདི་ཞུ་དགོས་སམ་ལྷན་རྒྱས། ད་ལྟ་རྒྱ་མི་གི་ཨིན་སི་ཊེན་ཊི་ནུ་ཌལ་དཔེ་མང་པོ་འདུག་ར། ཁ་སང་ངས་དཔེ་མང་པོ་ཉོས་ཡིན་པ། བཏུང་ཐུབ་མ་སོང་། ང་ཚོ་གི་ད་ལྟ་ཡིན་གཅིག་མིན་གཅིག་ཀོ་རི་ཡན་ནུ་ཌལ་ཡོད་བ། ཀབ་ཁ་ཤས་བསྣམས་ཕེབས་ན་དཔེ་ཡག་པོ་ཡོང་ས་རེད། རྣམ་པ་ཚོ་ང་ཚོ་མང་ཤིན་ར་མེན་ར། གཞན་པ་ར་ག་དགའ་བོ་ཡོད། ཤིན་ར་མེན་དང་། སྒོ་ང་མོའི་རིགས་དེ་འདྲ་དགའ་བོ་མེད་པ་ཡིན་ན་བིས་ཀིཊ་འདི་གནམ་གྲུའི་ནང་ལ་གནང་གི་འདུག་འདི་གཅིག་པ་གཅིག་རྐྱང་གཟིགས་པ་ཡིན་ན་འདི་ཡང་ཡག་པོ་འདུག་ཁམས་བདེ་པོ་བྱས། ལའོ། དེ་སི་ཡ། ད་ང་ཚོ་གི་ད་ཉམས་མྱོང་ཚང་མ་ཤེར་གནང་གི་རྣམ་པ་ཚོ་ལ་ཞུ་མ། རྣམ་པ་ཚོ་ཕེབས་ཀྱི་ལས་སླ་བ་ཡོང་ཡག་གི་ང་ཚོ་གི་འབད་བརྩོན་ཞུ་གི་ཡོད། ད་ཡིན་གཅིག་མིན་གཅིག་ཨིན་སི་ཊེན་ཊི་ཀོ་ཧྥི་འདི་དང་ཀོ་ཧྥི་མེཊ་བསྣམས་དགོས་འདུག་སྙིང་རྗེ་སྡིག་ལགས་ཀྱིས་ད་ཀོ་ཧྥི་མེཊ་ཟིག་ད་ཆ་ག་རྫོགས་ཚར་ཤག་ཨ་ནི་ཇ་པ་ཏི་ཡོད་བ། རྒྱ་གར་ཇ་ར་དཔེ་ཁག་པོ་འདུག་རྒྱ་གར་ཇ་པ་ཏི་ཁ་ཤས་བསྣམས་ཕེབས་ན་ཡག་པོ་འདུག་ཨ་ནི་སི་པན་མང་དུ་བཟོས་ནས་བསྣམས་ཕེབས་ཨོ་ཡེས་ཡེས། རྒྱ་མི་སི་པན་བུ་ལ་ར་དཔེ་མང་པོ་བླུག་གི་འདུག་ར། ཨེར་མ་མང་དྲགས་ནས་ར། སྒོག་པ་མང་དྲགས་ནས་ང་ཚོ་འདི་ག་ཟ་ཐུབ་མི་འདུག་སུ་སུ་ད་ང་ཚོ་ཊིབ་མང་པོ་ཞུས་ཡོད་ད། སི་པན་བཟོས་ནས་བསྣམས་ཕེབས། རྒྱ་གར་ཇ་པ་ཏི་བྱས། ཨ་ནི་ད་ལྟ་ཨམ་ལགས་ཀྱི་འདི་ནམ་ཀིན་འདི་བིས་ཀིཊ་འདྲ་བོ་བྱས། ཨ་ནི་ཨིན་སི་ཊེན་ཊི་ཀོ་ཧྥི་དང་ཀོ་ཧྥི་མེཊ་ཡིན་གཅིག་མིན་གཅིག་བསྣམས་ཕེབས། ཨ་ནི་གནམ་གྲུ་བུ་ལ་ར་ཤིན་ར་མེན་འདི་འདྲ་ཁ་ཤས་བསྣམས་ཕེབས་ན་ར། ཨེར་ཅའི་ན་ཁ་ལག་ང་རང་ཞིམ་པོ་བྱུང་མ་སོང་། ཨ་ནི་འདི་བུ་ལ་ཨིན་སི་ཊེན་ཊི་ནུ་ཌལ་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་མཆོད་ཡ་ལས་སླ་བོ་ཡོང་ས་རེད། ཨ་ནི་ཞིམ་པ་ཡ་བྱས་ར། འདི་རྒྱ་མི་གི་ཐུག་པ་དེ་ཚོ་བུ་ལ་ཚ་རི་ཚུ་རི་མང་དྲགས་ནས་ར། དྲི་མ་རང་ང་ཕ་གི་སླེབས་པ་དང་ང་ཚོ་གྷི་རེཊ་ཝོལ་ལ་ཚོང་ཁང་ཅིག་ཡོད་བ། ཕ་གི་འགྲོ་གི་ཚོར་བ་འདྲ་བོ་ལས་དྲི་མ་དེ་གིས་ང་ཐུག་པ་མང་པོ་འཐུང་ཐུབ་མ་སོང་། ད་གཞན་པ་དང་མ་ས་ལ་འདྲ་བོ་མ་བླུགས་ནས་ར། ཨེར་མ་དང་དེ་འདྲ་མང་པོ་ཅིག་བླུགས་ཀྱི་འདུག་ད་འདི་ལ་རྫས་དེ་ཚོ་མ་བླུགས་ནས་བཏུང་ན་ནི་གནས་ཚུལ་ལོགས་ཀ་རེད་ཤག་ལགས་སེ་ཐུགས་རྗེ་གནང་། གཟིགས་དང་། Oh my God ཀིམ་དོ་ཁ་ལེ། ད་ང་ཚོ་འདི་ནས་རི་ལིས་གསར་པ་བརྗེ་པོ་བརྒྱབ་ར། གཞན་པ་ཅིག་ལ་འབྲེལ་རེད། ལྷ་ས་འབྲེལ་འདུག་ཨ་ནི་འདི་ཞོགས་ཀས་ཞོགས་ཀས་ར་དེ་ཀར་ཊན་ཕྱེ་མཁན་ཡོང་གི་འདུག་དེ་པཱ་ལགས་བྱས། ཇོ་ལགས་ག་འདྲ་བྱུང་སོང་ཅིག་གསུངས་དང་། དཔེ་སྐྱིད་པོ་ཞེ་པོ་ཞིག་སོང་། ད་ང་ཚོ་དེ་ང་དང་ངའི་ཝའིཕ་འདི་ན་ཡོད། ལས་ཡང་ཐོབ་ཡ་ཅི་ལྟ་བུ་ཡ་ལོ་བོད་པ་ཞིག་སྡོད་འདུག་ཡང་ཅི་ན། ཨོ་ལྷ་ས་ཕེབས། ཁ་ཤས་ཏཱས་ཀྱ་ནས་ཞུ་ཤག་སི་ཊོབ་རེད་ཤག་དེ། ཏིས་ཉལ་ས་རྒྱག་ཡིན། ཨ་ནི་ཕྱི་ལོགས་ལ་ཏིས་མ་ཞིག་ཐོན་ཆོག་མི་འདུག་ཚང་མ་མི་ག་རེ་བ་དེ་དེ་གི་པུ་ལིས་དེ་འདྲ་ལངས་བསྡད་ཤག་ཨ་ནི་ཊྲེན་དེ་འདྲ་ཚང་མ་ཚང་མ་ཐུག་འདུག་ཊྲེན་བུ་ལ་ཞལ་ལག་མཆོད་ས་དཔེ་ཡག་པོ་འདུག་ཨ་ནི་སྟབས་ཡང་ཆུ་ཁོལ་མ་དཔེ་མང་པོ་རག་གི་འདུག་ཨ་ནི་རྣམ་པ་ཚོ་ཞུ་མ་ཐུག་པ་བསྣམས་ཕེབས་ད། དེ་རྒྱ་གར་འདྲ་བོ་ཡིན་ན་ག་ནས་ཡིན་ན། དེ་ནས་འབྲས་ཐུག་དང་དེ་ཚོ་ཚང་མ་དེ་མཆོད་ས་འདུག་ཨ་ནི་ཕ་གི་བཙོང་ག་ཡོང་གི་འདུག་དེ་ཌྲིང་དང་དེ་ཚོ་དེ་སི་དང་། ས་ཆ་དཔེ་གཙང་མ་བྱས་ར། ར་མེན་བཟོ་གི་འདུག་ར་མེན་འདི་སུ་སུ་བསྣམས་ཕེབས་ན་ཡག་པོ་འདུག་ཨ་ནི་ཀོ་རི་ཡན་ར་མེན་འདྲ་བོ་ཅིག་ང་ཚོ་ཆུང་ཆུང་ནས་ད་ལོ་མང་པོ་གོམས་ར། རྒྱ་མིའི་ར་མེན་འདི་ཞིམ་པོ་མི་འདུག་དེ་ག་འདི་ལོ་ཀལ་རེད་ཤག་ལོ་ཀལ་ཊྲེན། ལོ་ཀལ་བསྡད་ས་ལོ་ཀལ་ཊྲེན་དང་མ་ཊྲེན་གཅིག་པ་ར། འདི་ཆུ་ཚ་པོ། འདི་ཆུ་ཚ་པོ་དཔེ་ཡག་པོ་འདུག་ག་པར་ཕེབས་ན་ཆུ་ཚ་པོ་འདུག་ད། ཤིང་ཏོག་འདྲ་མི་འདྲ་ར་ཁྲིད་ཁྲིད་དེ་བཙོང་ག་ཡོང་གི་འདུག་ད་དེ་ནས་ཕ་འདི་རེད་ཤག་དེ་ངལ་གསོ་རྒྱག་ནས་བཞུགས་ས་དང་ཐུག་པ་དེ་ཚོ་ར་ང་ཚོ་ཕ་གིར་བཏུང་ཡིན་པ། ཨ་ནི་འདི་དེ་རང་འདི་བྱེད་ས་འདུག་ག་རེ་ཁོང་ཚོ་སྐྱེལ་ག་ཡོང་གི་འདུག་ཏིས་དེ་ངལ་གསོ་རྒྱབ་ར། འབྲས་ཐུག་བྱས་ར། ཨ་ནི་འདི་ཀེ་བེཇ་དང་ཚལ་དེ་ཚོ་འདུག་ཞལ་ལག་འདི་རང་ད་ལྟ་ཛིབ་ལོག་ད་ཤིང་ཏོག་བཙོང་གི་ཡོད་ཟེར་ར། ཤིང་ཏོག་འདྲ་མི་འདྲ་བཙོང་གི་འདུག 哎，透过里，可甜了。 འདི་ནས་ཕ་འདི་ཐོག་ས་གསུམ་གསུམ་བསྡད་ས་རེད་འདུག་དེ་གཅིག་བྱས་གཉིས་བྱས་གསུམ། ཨ་ནི་ཕ་གི་ཏཱས་རྒྱག་མཁན་དང་དེ་འདྲ་མི་མང་པོ་ཅིག་འདུག་ཐོག་ས་གསུམ། ཐོག་ས་གཅིག་བྱས་གཉིས་བྱས་གསུམ། འདི་རེད་ཤག་ཁ་ཤས་ལ་ཐོག་ས་གསུམ། ཁ་ཤས་ལ་ཐོག་ས་གཉིས་བྱེད་ཀྱི་འདུག་ནི་དེ། ཁྲུས་རྒྱག་ས་དང་ཡི་ཙི་དང་ཚང་མ་འདུག་ཨ་ནི་དེ་བཱཐ་རུམ་བྱས་ར། འདི་གསང་སྤྱོད་བྱས་ར། ཅ་ལག་བཞག་ས་དང་སི་པེ་སི་དཔེ་ཆེན་པོ་བྱས། ད་ང་ཚོ་ཊྲེན་གཉིས་པ་ལ་འགྲོ་དགོས་རེད། ད་ལྟ་འདི་ཊེ་རེན་འདི་ཕལ་ཆེར་འདི་མ་སུ་ག་རེ་ལྷ་ས་ལ་འགྲོ་གི་མ་རེད། ལྷ་ས་འགྲོ་མི་ཊེ་རེན་གཞན་པ་རེད་ཤག་དེ་ཆུ་ཚ་པོ་བཟོ་ས་དེ་ཆུ་ཚ་པོ་བེད་ཆོག་གི་འདུག་ག་བ་ཕེབས་ན་ཡིན། ཨོ་ཚོ་ལྷ་ས་འགྲོ་ཡ་ཡིན། ད་རེ་ལི་འདི་སའིཌ་ནས་འདི་སའིཌ་ལ་བརྗེ་པོ་རྒྱག་ཡིན། རེ་ལི་དཔེ་ཡག་པོ་འདུག་ཨ་ནི་དེ་འདི་ལ་རྔན་པ་ཉོ་ཚར་ཡོད། ཟ་ཡ་འཐུང་ཡ་ལ་ཉོ་ཡ་འདུག་ཨ་ནི་གཞུག་མ་རྣམ་པ་ཚོ་པི་ནཊ་བ་ཊར་བསྣམས་ཕེབས་ན་དཔེ་ཡག་པོ་འདུག་ད་དེ་པི་ནཊ་རག་གི་མི་འདུག་ང་ཚོ་